ད་དེ་བཞག་ལ་མ། ཨ་ནི་ཚིག་ཕྲད་ཀྱི་ནང་གསེས་གང་བརྗོད་པ་ཟེར་ཏེ་གཞན་ཡང་ཟེར་ཏེ། གཞན་ཡང་ཚིག་དོན་འོག་མ་ལས་བསྡུ་རྒྱུ་ཡོད་དང་མེད་པ་དང་གོང་མ་ལས་ཀྱང་དེ་བཞིན་ཏེ་ཟེར་འདུག་བ། ད་གོང་དུ་རྣམ་དབྱེ་དེ་དག་གི་འཇུག་ཚུལ་དེ་འདྲ་ཡིན་པ་མ་ཟད་གཞན་ཡང་ཟེར་ད་ཚིག་ཕྲད་རྐྱང་པའི་གི་འགྲོ་སྟངས་དེ་འདི་འདྲ་ཡིན་གསུངས་པ་རེད། ད་ངས་གོང་ནས་མ་ང་ཚོ་ཚིག་ཕྲད་དང་རྣམ་དབྱེ་ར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 ེ་གི་མིང་ཙམ་སྨོས་སོང་བ། ད་འདི་ཚོ་འཇུག་ཚུལ་འདི་འདྲ་འདི་འདྲ་ཡིན་གསུངས་ནས་འདི་འདྲ་མ། ཕྱོགས་གཅིག་ནས་འཇུག་ཚུལ་བཤད་ཀྱི་འདུག་ཕྱོགས་གཅིག་ནས་ནི་བེད་སྤྱོད་གཏོང་ཚུལ་དེ་བཤད་ཀྱི་འདུག་དགོས་པའི་སྐབས་སུ་བེད་སྤྱོད་གཏོང་དགོས་རེད། མི་དགོས་པ་ཡིན་ན་བྲི་དགོས་ཀྱི་མ་རེད་ཟེར་ཞོར་བ། དེ་འདྲ་བྱས་ནས་གསུངས་ཡོང་གི་ཟེར་བ། གཞན་ཡང་ཚིག་དོན་འོག་མ་ལས་བསྡུ་རྒྱུ་ཡོད་དང་མེད་པ་དང་ཟེར། དེ་ནས་ཚིག་ཕྲད་རྐྱང་པའི་གི་སྐབས་སུ། མཚམས་མཚམས་བརྗོད་བྱ་གི་དོན་དེ་འོག་མ་ནས་ཡར་བསྡུ་རྒྱུ་ཡོད་པའི་སྐབས་དེ་འདྲས། བསྡུ་རྒྱུ་ཡོད་པའི་སྐབས་དང་མེད་པའི་སྐབས་འདྲ་མི་འདྲ་ཡོད་རེད། བསྡུ་རྒྱུ་ཡོད་པའི་སྐབས་འདྲ་ཞིག་ཡིན་ན། དེ་ནི་ག་རེ་བྱ་དགོས་རེད། ད་བསྡུ་རྒྱུ་ཡོད་པ་ནི་འོག་མ་དེ་ཡར་བསྡུ་དགོས་ན་ནི། ཡི་གེ་སྐྱོན་ཡོན་དབུས་སུ་རྒྱན་སྡུད་ཀྱི་སྒྲ་དེ་བེད་སྤྱོད་གཏོང་དགོས་ས་ཨ་རེད། འོག་མ་དེ་ཡར་བསྡུ་ཚུལ། སྐྱོན་ཡོན་དབུས་སུ་རྒྱན་སྡུད་ཀྱི་སྐབས་ཀྱི་བསྡུ་ཚུལ་ཞིག་ཡོད་རེད་བ། དཔེར་ན། ཤ་ཟོས། ཆང་ཡང་འཐུངས་ཟེར་ན། ཤ་ཡང་ཟོས། ཤ་ཡང་ཟོས། དེ་ནི་ག་རེ་རེད། བག་ལེབ་ཀྱང་ཟོས་ཟེར་ན། ད་དེ་ཤ་ཟ་བ་དེ་མ་ཚད་འོག་མ་ཟ་བ་གཞན་པ་ཅིག་ཡང་ཡར་བསྡུ་དགོས་ཀྱི་འདུག་བ། དེ་བསྡུ་རྒྱུ་ཡོད་པའི་སྐབས་ལ་གོང་མ་དེ་ལ་ནི་རྐྱང་སྒྲ་དེ་བེད་སྤྱོད་གཏོང་དགོས་ཀྱི་རེད། ད་བསྡུ་རྒྱུ་མེད་པ་ཡིན་ན་གཏོང་དགོས་མ་རེད་བ། ཁ་ལག་ཟོས། ཤ་ཟོས་ཟེར་བཞག་བཞག་པ་ཡིན་ན། འོག་མ་བསྡུ་རྒྱུ་གང་མེད་རེད་བ། བསྡུ་རྒྱུ་མེད་པའི་སྐབས་ལ་རྐྱང་སྒྲ་དེ་བེད་སྤྱོད་གཏོང་དགོས་ཀྱི་མ་རེད། བསྡུ་རྒྱུ་ཡོད་པའི་སྐབས་ལ་ནི་གཏོང་དགོས་ཀྱི་རེད་ཟེར་དེ་རེད་བ། དེ་རེད། གཞན་ཡང་ཚིག་དོན་འོག་མ་ལས་བསྡུ་རྒྱུ་ཡོད་དང་མེད་པ་དང་གོང་མ་ལས་ཀྱང་དེ་བཞིན་ཏེ་ཏག་ཏག་རེད། ད་ད་ལྟ་གོང་མའི་འོག་མ་ཡར་བསྡུ་བ་དེ་བཤད་སོང་། ད་འོག་མའི་གོང་མ་མར་བསྡུ་རྒྱུ་དེ་རེད། གོང་མ་ལས་ཀྱང་དེ་བཞིན་ཏེ་ཟེར་ཡོང་དུས། འོག་མ་དེ་གི་གོང་མ་མར་བསྡུ་རྒྱུ་ཡིན་ན་ཡང་ཁོ་འོག་མ་དེ་ལ་སྐྱོན་ཡོན་དབུས་སུ་གི་ཕྲད་དེ་ཚོ་བྲི་དགོས་ཀྱི་རེད། གོང་མ་ལས་ཀྱང་དེ་བཞིན་ཏེ། རྣམ་གྲངས་དག་ཀྱང་བཀོད་པ་ལས། རྣམ་གྲངས་མང་པོ་བཀོད། མིང་གི་རྣམ་གྲངས་དོན་གྱི་རྣམ་གྲངས་མང་པོ་མར་བཀོད་ཡོང་དུས་ཨ་ནི་དེ་དེའི་བར་དུ་དང་སྒྲ་ལ་སོགས་པ་བེད་སྤྱོད་གཏོང་དགོས་རེད་བ། ཀ་བ་དང་བུམ་པ་དང་སྣམ་བུ་དང་ཟེར་འདྲ་བོ་དེ། དོན་གྱི་རྣམ་གྲངས་མང་པོ་བཀོད་པའི་སྐབས་སུ་དེའི་བར་ལ་དང་སྒྲ་དེ་བེད་སྤྱོད་ཐོངས། ཡང་མིན་ན་ག་ང་ད་ན་ལ་སོགས་པ་དེ་ཚོ་བེད་སྤྱོད་ཐོངས་ཟེར་བ། ད་མིང་གི་རྣམ་གྲངས་མང་པོ་བཀོད་པའི་སྐབས་ལ་དེ་ག་རེད། བསིལ་ཟེར་ཅན་རྣམས། ལ་སོགས་ནི་འོད་དཀར་ཅན་རྣམས། དེ་ནི་པདྨའི་མ་རེད། ག་རེ་ཟེར་ད་ནི་པདྨའི་སྒྲ་གམ་ཟེར་འདྲ་བོ་རེད་བ། ད་མིང་གི་རྣམ་གྲངས་རེད་བ། མིང་གི་རྣམ་གྲངས་དེ་ཚོ་བེད་སྤྱོད་གཏོང་བའི་སྐབས་སུ་ཡང་འམ་སྒྲ་དང་དང་སྒྲ་ལ་སོགས་པ་བར་ལ་བེད་སྤྱོད་ཐོངས་ཟེར་ཏེ་རྣམ་གྲངས་དག་ཀྱང་བཀོད་པ་ཟེར། ཡང་ཡང་། རྣམ་གྲངས་དག་ཀྱང་བཀོད་པ་ལས་བཤར་བ་ཡོད་དང་མེད་པ་དང་ཟེར་བ། ད་བཤར་བ་ཟེར་ན་ཡང་ནས་ཡང་དུ་བཤད་རྒྱུ་དེ་རེད་བ། ཡང་ནས་ཡང་དུ་བཤད་རྒྱུ་དེ་བྱས་དེ་བཟོ་དུས་ནི། ག་རེ་ཆགས་རེད། དཔེར་ན། ཚིག་བཤར་བ་གི་དོན་བཤར་བ་རེད་བ། བཤར་བ་ཟེར་ཡོང་དུས་ང་ཚོ་བཤར་རྒྱུ་བ་དེ་ལ་བཤར་བ་ཟེར་ན་སྐོར་ར་རྒྱག་དེ་ཟེར་བ། ད་སྐོར་ར་རྒྱག་རྒྱུ་དེ་ལ་ནི་མཚམས་མཚམས་ཚིག་སྐོར་ར་རྒྱག་ཡ། ཚིག་མཚམས་མཚམས་ལ་དོན་སྐོར་ར་རྒྱག་ཡ། ད་བཤར་རྒྱུ་འདྲ་མི་འདྲ་ཡོད་རེད་བ། དེ་ཡིན་ཙང་། དེའི་སྐབས་སུ་ཡང་ཁོ་དཔེར་ན། རྟ་རྒྱུག་བཞིན་དུ་མེ་མདའ་འཕེན་ཟེར། རྟ་རྒྱུག་ཅིང་རྒྱུག་ཅིང་མེ་མདའ་འཕེན་ཟེར། རྟ་རྒྱུག་ཅིང་རྒྱུག་ཅིང་ཟེར་ན་དེའི་ནང་ལ་རྒྱུག་ཅིང་རྒྱུག་ཅིང་ཟེར་ཐེངས་མ་གཉིས་བྲིས་བཞག་འདུག་རེད་བ། རྟ་རྒྱུག་ཅིང་རྒྱུག་ཅིང་མེ་མདའ་འཕེན་ཟེར་ན། ཁོ་གཉིས་ཙམ་བྲིས་པ་ཡིན་ན་གོ་རྒྱུ་ཡོད་རེད་བ། རྟ་རྒྱུག་ཅིང་མེ་མདའ་འཕེན་ཟེར་ན་ད། ཞེ་དྲག་འགྲིག་འགྲིག་གི་འདུག་སྟེ་ཤུགས་ཆེན་པོ་ཞེ་དྲག་རེད་མི་འདུག་བ། རྟ་རྒྱུག་ཅིང་མེ་མདའ་འཕེན་ཟེར་རྟ་གཅིག་རྒྱུག་ཡོད་ས་རེད། མེ་མདའ་གཅིག་འཕེན་ཡོད་ས་རེད་བསམ་ས་འདྲ་ཞིག་མ་གཏོགས་རེད་བ། ཤུགས་ཆེན་པོ་གོ་གི་མི་འདུག་བ། རྟ་རྒྱུག་ཅིང་རྒྱུག་ཅིང་མེ་མདའ་འཕེན་ཟེར་ཁོ། རྟ་པའི་རྒྱུག་བཞིན་པའི་གནས་སྐབས་དེ་ག་རང་ལ་རྟ་ཐོག་ནས་མེ་མདའ་འཕེན་པ་ཞིག་གོ་ཡོང་གི་འདུག་བ། རྟ་རྒྱུག་ཅིང་མེ་མདའ་འཕེན་ཟེར་ཡང་ན་དང་པོ་རྟ་གཅིག་རྒྱུག་དེ་ནས་དེའི་འོག་ལ་མེ་མདའ་གཅིག་འཕེན་མེད་འགྲོ་སོ་སོ་འདྲ་ཞིག་མ་གཏོགས། ཁོ་རྒྱུག་རྒྱུ་དོན་དག་དེ་ནན་པོ་བཟོ་ནས་གོ་ཐུབ་ཀྱི་མི་འདུག་བ། འོ་དེ་ཡིན་ཙང་རྒྱུག་ཅིང་རྒྱུག་ཅིང་ཞེས་པ་གཉིས་དེ་གཉིས་ཙམ་ཙམ་བྲིས་བཞག་པ་ཡིན་ནའི་སྐབས་སུ་བབ་པ་ཁོ་གོ་རྒྱུ་ལོགས་སུ་འགྲོ་གི་ཡོད་རེད་བ། ད་དེ་འདྲའི་གོ་བ་ལོགས་སུ་བསྟན་ཐུབ་པའི་སྐབས་སུ་ཚིག་དེ་ཐེངས་མ་གཉིས་བཤར་ནས་བེད་སྤྱོད་གཏོང་པ་ཡིན་ན་ཡང་དེ་ནི་ཁོ་བསྡུས་བཤད་འགྲོ་གི་མ་རེད། བསྡུས་བཤད་མེད་པའི་ཁ་ལ་གོ་རྒྱུ་སླ་པོ་སྤྲད་དགོས་པ་རེད་བ། དགོས་པ་སླ་པོ་ཡོད་པ་བྱེད། དེ་འདྲ་རེད། དེ་ཡིན་ཙང་། དེ་ནི་དགོས་པ་ཡོད་པའི་སྐབས་སུ་ཚིག་དོན་བཤར་ནས་བྲིས་ན་ཡང་འགྲིག་གི་རེད། ད་དགོས་པ་མེད་པའི་སྐབས་སུ་བཤར་ནས་བྲིས་རྒྱུ་མེད་རེད་མ་གཏོགས་དེ་ནི་བསྡུས་བཤད་ཟེར་མཁན་དེ་ཆགས་འགྲོ་གི་རེད་བ། དགོས་པ་མེད་བཞིན་དུ་ཐེངས་མ་གཉིས་སུ་ལབ་པ་ཡིན་ན་གཅིག་པ་གཅིག་རྐྱང་ཐེངས་མ་གཉིས་ལབ་ན་དེ་ནི། ལགས་སོ་བསྡུས་བཤད་ཟེར་མཁན་དེ་ཆགས་འགྲོ་རེད་བ། དེ་ཡིན་ཙང་། བཤར་བ་ཡོད་དང་མེད་པའམ་ཟེར་དེ་རེད། བཤར་བ་ཡོད་དང་མེད་པ་དང་ཟེར་དུས་ད་ཇི་ལྟར་ང་ཚོ་འདིའི་ཐོག་ནས། ག་རེ་རེད། འོ་ལགས་སོ། མིང་དང་ཕྲད་དང་རྣམ་དབྱེ་ལ་སོགས་པ། དེ་ཚོ་ནི་བེད་སྤྱོད་གཏོང་སྟངས་དེ་ཡང་གསུངས་ཡོང་གི་འདུག་བ། དགོས་པ་ཡོད་ན་ནི་བྲིས་ཤོག་ཟེར། དགོས་པ་མེད་ན་ནི་བྲི་དགོས་མ་རེད་གཡུག་ཤོག་གསུངས་ཡ་དེ་རེད། བཤར་བ་ཡོད་དང་མེད་པ་དང་། ཕོ་སྒྲ་དང་ནི་མོ་སྒྲ་དག་ཟེར། འོ་ཡ་ད་འདི་ཕོ་སྒྲ་མོ་སྒྲ་གཉིས་པོ་བདག་སྒྲ་དགག་སྒྲ་གཉིས་ལ་གོ་རྒྱུ་རེད། དེ་ཡིན་ཙང་། སི་ཏུ་པཎ་ཆེན་གྱི་ནི་གཞུང་གི་དོན་ལ་དགོངས་པ་བཞེས་མི་འདུག་ཟེར་ནས་ཚོགས་འདུ་གཏོང་ཡ་དེ་ད་ཏག་ཏག་སླེབས་ཀྱི་འདུག་བ། ཡི་གེ་གང་ཟེར་པུ་ལིང་ག་ཟེར་ལབ་ཡོད་རེད་པ། ད་ལྟ་སུམ་ཅུ་པའི་སྐབས་སུ་པུ་ལིང་ག་ཞེས་པ་དེ་ཕོ་སྒྲ་རེད་པ། སྟྲི་ལིང་ག་ཟེར་མཁན་དེ་མོ་སྒྲ་རེད། དེ་ཡིན་ཙང་ད་བདག་སྒྲ་དང་དགག་སྒྲ་གཉིས་པོ་ལ་ཕོ་སྒྲ་མོ་སྒྲ་ཟེར་ནས་གསུངས། ཡང་དེ་ཚོ་ཡང་མིང་གི་མཐའ་ན་ཡོད་མེད་དང་ཟེར་གོ་དགོས་པའི་སྐབས་ལ་དེ་འདྲ་བེད་སྤྱད་ཐོངས་ཤོག་གསུངས་ཡ་དེ་རེད་འདུག་ག། མིང་གི་མཐའ་ན་ཡོད་མེད། ཡོད་མེད་ཀྱི་དབང་གིས་དེ་ནི་ཁོ་རྟགས་ཚུལ་རྗེས་ལྡན་འདྲེན་པ་ཅི་རིགས་པ་ཅིག་ཡོང་གི་རེད་པ། ཕོ་སྒྲ་དང་ནི་མོ་སྒྲ་དང་མིང་གི་མཐའ་ན་ཡོད་མེད་དང་རྒྱན་དུ་གྱུར་པ་རྣམས་ལ་ཡང་དེ་ལ་བསྙོན་པ་ཡོད་མེད་དང་ཟེར་ཡོང་དུས་ད་འདི་རྒྱན་དུ་གྱུར་པ་སྐྱོན་ཡོན་འོག་སུ་རྒྱན་སྡུད་དེ་ཟེར་བ་རེད། སྐྱོན་ཡོན་འོག་སུ་རྒྱན་སྡུད་དེ་ཡང་སྐབས་སྐབས་ལ་ཡང་ཁོ། དོན་ལ་བསྙད་པ་ཡོད་པའི་སྐབས་ཡོད་རེད། མེད་པའི་སྐབས་ཡོད་རེད། དོན་ལ་ཏག་ཏག་སླེབས་དགོས་པའི་སྐབས་ཡོད་རེད། ཨ་ནི་སླེབས་མི་ཐུབ་པའི་སྐབས་ཡོད་རེད། སླེབས་མི་ཐུབ་པའི་སྐབས་དུ་བ་ལ་སྐྱོན་ཡོན་འོག་སུ་དེ་ཚོ་ཕ་གི་ཨུ་ཚུགས་བརྒྱབ་ནས་བྲི་དགོས་ཀྱི་མ་རེད་གསུངས་ཡོད་རེད། དོན་ལ་བསྙད་པའི་སྐབས་དུ་བ་ལ་ཡིན་གཅིག་མིན་གཅིག་སྐྱོན་ཡོན་འོག་སུ་བྲི་དགོས་རེད་གསུངས་རེད། དེ་ཡིན་ཙང་དོན་ལ་བསྙད་པ་ཡོད་མེད་དང་ཟེར། དེ་ནས་རེད་བ། དཔེར་ན་ག་རེ་རེད། རྗེས་གཞིག་གི་དོན་ལ་བསྙད་པ་ཡོད་ཀྱི་དེ་མཁས་པས་ཀྱང་བླུན་གཏམ་བཤད་ཟེར་ན། དེའི་སྐབས་སུ་ཅུང་སྒྲ་དེ་ཏག་ཏག་གོ་རྒྱུ་ཨེ་འདུག། དོན་ལ་བསྙད་གི་ཨེ་འདུག། མཁས་པས་ཀྱང་བླུན་གཏམ་བཤད་ཟེར་ན། ད་སྡུག་འདུག་བ་ཏག་ཏག། བླུན་པོ་དེ་ཚོ་གི་བླུན་གཏམ་བཤད་པ་དེ་བཤད་མི་དགོས་པ་རེད། མཁས་པ་དེ་གི་འོང་དེ་ནི་ག་རེ་ཟེར་བླུན་གཏམ་བཤད་གི་འདུག་ཟེར། བླུན་པོའི་གཏམ་བཤད་གི་འདུག་ཟེར་ན་དེ་ཅུང་སྒྲ་དེ་གི་བླུན་པོ་དེ་ཚོ་བསྡུ་ཡོང་གི་འདུག་བ། དེ་ཡིན་ཙང་དེ་དོན་ལ་བསྙད་གི་ཡོད་རེད། དོན་ལ་བསྙད་གི་ཡོད་ན་ཡིན་གཅིག་མིན་གཅིག་ཁོ་བྲི་དགོས་རེད་ད། མཁས་པས་ཀྱང་དང་བླུན་གཏམ་བཤད་ཟེར་ནས་ཅུང་སྒྲ་དེ་བྲི་དགོས་ཀྱི་རེད་ཟེར་རེད། ད་ཡང་དོན་ལ་དེ་ཙམ་མེད་ན་ཆུང་གི་དེ་འདྲ་ཡོད་རེད། དཔེར་ན། ཁོང་ནི་གཟུགས་སྟོབས་ཆེ་ཡང་ཆེ་ཟེར་འདྲ་ཞིག་ལབ་ན། ཁོང་ནི་གཟུགས་སྟོབས་ཆེ་ཡང་ཆེ་ཟེར་ན་དེ་ཡོངས་སྒྲ་དེ་མེད་ན་ཡང་འགྲིག་བསྡད་མཁན་འདྲ་ཅིག་ཡོད་རེད། ད་དེ་མེད་པ་དབང་དུ་བྱས་ན་ཁོ་ཁོང་ནི་གཟུགས་སྟོབས་ཆེ་ཟེར་བྲིས་ན་འགྲིག་གི་འདུག་བ། ཁོང་ནི་གཟུགས་སྟོབས་ཆེ། ཆེ་ཡང་ཆེ་ཟེར་ན། ད་ཅུང་ཟད་བསྣན་པའི་བཟོ་འདྲ་ཅིག་ཡོང་གི་འདུག། བསྣན་པའི་བཟོ་འདྲ་ཅིག་ཡོང་གི་འདུག་བ། དེ་ཡིན་ན་ཡང་། མེད་ན་ཡང་འགྲིག་བསྡད་མཁན་ཅིག་ཆགས་ཀྱི་འདུག། ཡང་དེ་འདྲ་ཡིན་པའི་སྐབས་སུ་དེ་དོན་ལ་བསྙད་པ་མེད་པའི་སྐབས་ལ་མ་བྲིས་ན་ཡང་འགྲིག་གི་རེད་གསུངས་པ་དང་། དོན་ལ་བསྙད་པ་ཡོད་མེད་དང་ཟེར་དེ་ཟེར། ད་དེ་ནི་བསྟན་བྱ་ལྷག་མ་ཡོད་མེད་དང་ཟེར། བསྟན་བྱ་ལྷག་མ་ལྷག་བསྡད་ཡོད་ན་བརྗོད་བྱ་ལྷག་མ་ལྷག་ཡོད་ན་དེ་ནི་ང་ཚོ་ལྷག་མ་དེ་འདྲེན་པའི་ཆེད་དུ་ཏེ་དེ་ཏེ་གསུམ་ཕྲད་དེ་བེད་སྤྱོད་གཏོང་རྒྱུ་རེད་པ། བསྟན་བྱ་ལྷག་མ་མེད་པ་གནས་སྐབས་རྗོད་བྱེད་ཀྱི་དོན་དེ་རྫོགས་ཟིན་པ་འདྲ་ཅིག་ཡིན་ན་རྫོགས་ཚིག་བེད་སྤྱོད་གཏོང་དགོས་རེད། བསྟན་བྱ་ལྷག་མ་ཡོད་མེད་དང་ཟེར་བ། ལྷག་མ་ཡོད་ན་ནི་ཏེ་སྒྲ་ལ་སོགས་པ་སྐྱོན་ཡོན་འོག་སུ་མ་རེད། ལྷག་བཅས་ཀྱི་སྒྲ་དེ་བེད་སྤྱོད་གཏོང་ཤོག། བརྗོད་བྱ་དེ་མེད་པ་ཆགས་སོང་། སྐབས་སུ་བབ་པ་རེ་ཞིག་རྫོགས་སོང་ན་ནི་ཨ་ནི་རྫོགས་ཚིག་གོང་གི་དོན་ནི་དེ་ཚོ་བེད་སྤྱོད་གཏོང་ཤོག་གསུངས་པ་རེད། དེ་ཡིན་ཙང་བསྟན་བྱ་ལྷག་མ་ཡོད་མེད་དང་། ཚིག་དོན་རྫོགས་དང་མ་རྫོགས་ཀྱིས། དེ་དག་ནང་གསེས་རྣམ་པ་ཡིས། ད་དེ་ལྟ་བུའི་གི་གོང་ནས་མར་ཕྲད་མང་པོ་ཡོད་བསྡད་པ་དེ་ཚོ་ཁ་ཤས་ཁ་ཤས་ནི་ཚིག་གི་ཆ་ནས་ཚིག་རྫོགས་མ་རྫོགས་ཀྱི་ཆ་ནས་བེད་སྤྱོད་གཏོང་སྟངས་ཡོད་རེད། ཁ་ཤས་ཁ་ཤས་དོན་རྫོགས་མ་རྫོགས་ཀྱི་ཆ་ནས་བེད་སྤྱོད་གཏོང་སྟངས་ཡོད་རེད་ཟེར་བ། ད་དེ་རིང་ཚིག་དང་དོན་ཅི་རིགས་པའི་སྒོ་ནས་ཁོ་རྫོགས་མ་རྫོགས་ཀྱི་ཆ་ནས་དེ་ཚོ་ཕྲད་མི་འདྲ་བ་དེ་ཚོ་བེད་སྤྱོད་གཏོང་སྟངས་འདྲ་མི་འདྲ་ཡོད་རེད། དེ་སོ་སོ་སོ་ནང་གསེས་ག་རེ་ཡོད་པ་དེ་ཚོ་རྣམ་པར་དབྱེ་བ་གང་དེ་ནི་མ་འདྲེས་པ་བྱས་ནས་སྦྱོང་དགོས་ཀྱི་རེད་ཟེར་གསུངས་ཡོང་གི་འདུག་པ། མ་འདྲེས་པ་བྱས་ནས་སྦྱོང་དགོས་པ་དང་། དེ་དག་གི་སྐབས་སུ་རྗེས་འཇུག་གི་འོག་མའི་མིང་གཞི་དེ་འདྲེན་པ་དེའི་ཚེ་ནི་འབྱེད་སྡུད་དང་རྟགས་ཚུལ་ག་རེ་ག་རེ་ཡིན་པ་དེ་ཚོ་ཡང་རྟོགས་པར་གྱིས་ཟེར་འདྲ་ཞིག་རེད་ད། འོ་ཡ། ད་དེ་གི་ང་ཚོ་ག་རེ་འགྲོ་བཞག་འདུག་ཟེར་ན་ནི། ཕྱི་མ་གོང་དུ་འགྱུར་བ་ཟེར་མཁན་དེ་ཚར་སོང་ང་། ད་ཕྱི་མ་གོང་དུ་འགྱུར་བའི་སྐབས་སུ་རྩ་བའི་དངོས་སུ་བསྟན་པ་དེ་ཕལ་ཆེར་རྟགས་ཚུལ་འདྲེན་པ་རང་བསྟན་གྱི་འདུག་བ། རྟགས་ཚུལ་འདྲེན་པ་རང་བྱས་ཡི་གེ་གོང་ལ། དེ་ནས་འོག་ནས་མར་རྣམ་དབྱེ་དང་ཕྲད་དེ་ཚོ་འདྲེན་ཚུལ་བཤད་ཡོང་དུས་དེ་ནས་འབྱེད་སྡུད་འདྲེན་པ་དེ་ཡང་ཤུགས་ལ་དེ་དང་ཆ་ལ་སླེབས་ཡོང་གི་རེད་བ། ག་རེ་རེད་ཟེར་ན་ཁོ་གྲངས་སྒྱུར་བ་ཕྲད་དང་རྣམ་དབྱེ་དེ་ཚོ་ནི་འབྱེད་སྡུད་མང་པོ་ཡོད་རེད་བ། ཚང་མ་ལ་རྟགས་ཚུལ་ཡིན་པའི་ཁྱབ་པ་མེད་པར་འབྱེད་སྡུད་ཧ་ཅང་མང་པོ་ཡོད་པ། དེ་ཡིན་ཙང་ད་རྟགས་འཇུག་རྩ་བའི་སྐབས་སུ་སྤྱིར་བཏང་ནས་རྟགས་ཚུལ་དང་འབྱེད་སྡུད་གཉིས་ཀ་བསྟན་ཟེར་དགོས་ས་རེད། ཡིན་ན་གོང་ནས་དངོས་སུ་བསྟན་དེ་རྟགས་ཚུལ་རང་བསྟན་པ་ཡིན། ད་ཕྲད་དང་རྣམ་དབྱེ་དེ་ཚོ་བཤད་པའི་སྐབས་དེ་ལ་དེ་ནི་འབྱེད་སྡུད་དེ་ཡང་དེའི་ནང་ལ་བསྟན་པ་ཡིན་ཟེར་ད། དངོས་སུ་རང་ཚིག་ཟུར་རང་ལ་དུ་ཡོང་གི་མི་འདུག་བ་དེ། ད་དེ་གི་ང་ཚོ་འདི་ཚར་སོང་བ། རྗེས་འཇུག་གི་འཇུག་པ་གསུམ་གྱི་ནང་འཇུག་པ་བཞི་ཡི་ནང་ནས་འཇུག་པ་གསུམ་པ་དེ་ཚར་རེད། ཇི་ལྟར་འཇུག་པ་ཟེར་མཁན་དེ་ཚར་སོང་། ཇི་ལྟར་འཇུག་པ་ཞེས་བྱས་ན་ད་དེ་ལ་ནང་གསེས་གཉིས་བྱས། སྒྲ་ཡི་འཇུག་ཚུལ་དོན་གྱི་འཇུག་ཚུལ་དེ་གཉིས་པོ་ཚང་མ་གཅིག་ཚར་བ་ཡིན། དེ་ནས་ད་དེ་འོག་ལ་འཇུག་པ་བཞི་པ་སླེབས་རེད་བ། ཅི་ཕྱིར་འཇུག་པ་ཞེས་བྱས་ན་ཟེར། འོ་ཡ། ད་ཅི་ཕྱིར་འཇུག་པ་རྗེས་འཇུག་གི་དགོས་པ་དེ་ག་རེ་རེད་ཟེར། འཇུག་པ་བཞི་པ། ཅི་ཕྱིར་འཇུག་པ་ཞེས་བྱས་ན། ཡི་གེའི་ཁོངས་ནས་མིང་ཕྱུང་སྟེ། མིང་གི་ཁོངས་ནས་ཚིག་ཕྱུང་ནས། ཚིག་གི་དོན་རྣམས་བསྟན་པར་བྱེད་ཟེར། ཡི་གེའི་ཁོངས་ནས་མིང་ཕྱུང་སྟེ་ཟེར་བ། དེ་སྤྱིར་བཏང་མིང་ཚིག་དེ་ཚོ་འབྲི་སྟངས་བྱས། ད་ཡི་གེའི་ཁོངས་ནས་མིང་ཕྱུང་ཟེར་ཏེ་འདི་ཁོངས་ནས་ཕྱུང་ཟེར་ཁ་ཚུགས་སྔོན་མ་ཡི་གེ་མིང་གཞི་གི་ནང་ནས་ཀ་མད་སུམ་ཅུ་གི་ནང་ནས་རྗེས་འཇུག་བཅུ་ཚུར་ལེན་སྟངས་དེ་དང་འདྲ་གི་མ་རེད། ད་འདི་ཁོངས་ནས་མིང་ཕྱུང་ཟེར་ན་མ་ཟེར་ན་ཡི་གེ་མང་པོ་ཡོད་སྡེབ་སྦྱོར་ནས་ཨ་ནི་མིང་གྲུབ་དགོས་ཀྱི་རེད་ཟེར་དེ་རེད། དེ་ལ་ཡི་གེ་ཁོངས་ནས་མིང་ཕྱུང་གསུངས་རེད་བ། ད་མདོར་ན་ཡི་གེ་དུ་མ་ཡང་འདུས་ནས་མིང་བཟོ་དགོས་ཀྱི་རེད། བུམ་པ་ཞེས་པའི་མིང་གཅིག་བཟོ་བ་ལ་ཡི་གེ་མང་པོ་ཞིག་འདུས་ཀྱང་ཨ་འདུག་བུམ་པ་ཟེར་བ་ཞབས་ཀྱུ་བུ་མ་བུམ་ཟེར་ནས་བ་མིང་གཞི་བྱས་ཞབས་ཀྱུ་བྱས་རྗེས་འཇུག་མ་ཡི་གེ་གསུམ་འདུས་ནས་བུམ་བྲིས་སོང་ཨ། དེ་ཕར་ཕྱོགས་པ་ཟེར་ཡོང་དུས་པ་ཁོ་རང་དུ་རྗེས་འཇུག་ག་བྱས། ཡིག་འབྲུ་ལྔ་ལས། ཡིག་འབྲུ་ལྔ་ལས་བུམ་པ་ཞེས་པའི་མིང་གཅིག་བྲིས་ཡོང་གི་འདུག་བ། དེ་ཡིན་ཙང་ཡི་གེ་ཁོངས་ནས་མིང་ཕྱུང་ཟེར་ཏེ་དེ་ལྟ་བུ་ལ་གོ་རྒྱུ་རེད། ཡི་གེ་དུ་མ་ཡང་འདུས་ནས་ནི་མིང་རེ་རེ་བྲིས་འགྲོ་གི་རེད། ད་དེ་ལྟ་བུའི་མིང་མང་པོ་ཡང་འདུས་ནས་མིང་གི་ཁོངས་ནས་ཚིག་ཕྱུང་ནས་ཟེར་དུས་མིང་མང་པོ་ཅིག་ཡང་འདུས་ནས་ཚིག་ཆགས་ཀྱི་རེད། བུམ་པ་དཀར་པོ་ཟེར་བ། བུམ་པ་དཀར་པོ་ཤམ་བུ་ཅན། དེ་བཟོ་བྱས་ན་ད། བུམ་པ་ཞེས་པ་དེ་མིང་གཅིག་དཀར་པོ་ཞེས་པ་དེ་མིང་གཅིག་ཤམ་བུ་ཟེར་བ་དེ་མིང་གཅིག་རེད་བ། ཤམ་བུ་ཅན་ཟེར་ན་མིང་གཅིག་རེད་བ་ཁོ། དེ་བཟོ་དུས་ད་དེ་མིང་གསུམ་འདུས་ནས་ཚིག་གཅིག་ཆགས་སོང་། བུམ་པ་དཀར་པོ་བུམ་པ་དཀར་པོ་ཤམ་བུ་ཅན་ཟེར་བྱས་ན་ད་དེ་མིང་གསུམ་འདུས་ནས་ཚིག་གཅིག་གྲུབ་སོང་བ། ཡང་མིན་ན་བུམ་པ་དཀར་པོ་གཅིག་པོ་ལབ་ན་མིང་གཉིས་འདུས་ནས་ཚིག་གཅིག་གྲུབ་སོང་ར། དེ་འདྲ་རེད། ད་དེ་མིང་གི་ཁོངས་ནས་ཚིག་ཕྱུང་ནས། ཚིག་གིས་དོན་རྣམས་བསྟན་པར་བྱེད། ད་ཚིག་དུ་མ་འདུས་པ་ལས་དངོས་གནས་བཟོ་ན་བརྗོད་པ་གྲུབ་དགོས་རེད་བ། ཡ་དེ་འདྲ་རེད། ད་ང་ཚོ་འདིའི་ནང་ལ་མིང་དང་ཚིག་གཉིས་མ་གཏོགས་དངོས་སུ་མ་གསུངས་པ་འདྲ་ཞིག་རེད་འདུག་བ། ད་ཡིན་ན་སྤྱིར་བཏང་དེ་ལ་བརྗོད་པ་ཡོད་རེད། ཚིག་དུ་མ་འདུས་ན་ཡ་དེ་ལས་ལྷག་པ་ག་རེ་གྲུབ་དགོས་འདུག་ཟེར་ན་ནི་བརྗོད་པ་གྲུབ་དགོས་རེད་ཟེར་བ། ཨོ་ཡ་ད་ང་ཚོ་བོད་ཀྱི་བརྡ་སྤྲོད་རིག་པའི་གཞུང་ལུགས་ནང་ལ་མིང་དང་ཚིག་དང་བརྗོད་པ་ཟེར་ནས་དེ་གསུམ་གྱི་རྣམ་གཞག་ནང་ཚང་མ་བསྡུས་བཞག་གི་འདུག་བ། ད་ངས་བརྡ་སྤྲོད་རིག་གཅིག་དེ་ག་རེ་ཟེར་ཏེ་སྡེབ་སྦྱོར་རིག་པའི་གཞུང་ལུགས་ཀྱི་ནང་ལ་འདི་བར་ལ་ངས་ཚིག་གྲུབ་ཟེར་ཞིག་བཅུག་ཡོད་རེད་བ། ད་དེ་ཚོ་སོང་ང་ཚོ་རྗེས་མ་དེ་བཤད། མིང་གི་ཁོངས་ནས་ཚིག་ཕྱུང་ནས་ཚིག་གིས་དོན་རྣམས་བསྟན་པར་བྱེད་ཟེར་བ། ད་ཚིག་མང་པོ་ཡང་འདུས་ནས། དེ་ནས་བརྗོད་པ་ཆ་ཚང་བ་ཅིག་སླེབས་ཡོང་དུས་དེ་གི་ནི་བརྗོད་བྱའི་གི་དོན་དག་གང་བསྟན་འདོད་པ་དེ་མར་བསྟན་ཐུབ་ཀྱི་རེད་བ། དེ་ཡིན་ཙང་ཚིག་གིས་དོན་རྣམས་བསྟན་པར་བྱེད་ཟེར། ད་དེ་རྗེས་འཇུག་གི་དགོས་པ་རེད་བ། རྗེས་འཇུག་ཏུ་ཡོད་པའི་བཀའ་དྲིན་ལ་བརྟེན་ནས་མིང་ཆགས་པ་རེད། མིང་གྲུབ་པ་ཡིན་ན་མིང་མང་པོ་འདུས་ནས་ཡང་ཚིག་དེ་གྲུབ་ཐུབ་ཀྱི་རེད་བ། ཨ་ནི་ཚིག་མང་པོ་ཡང་འདུས་ནས་དོན་དེ་བརྗོད་པ་གྲུབ་ཐུབ་ཀྱི་རེད་བ། བརྗོད་པ་ལ་བརྟེན་ནས་བརྗོད་བྱའི་དོན་དེ་གོ་ཐུབ་ཀྱི་རེད་བ། ད་དེ་རྗེས་འཇུག་གི་དགོས་པ་ཆགས་ཡོང་གི་འདུག་རེད་བ། སྐབས་སུ་བབ་པའི་ནི། འཆད་པ་པོ་སུ་འདྲ་ཞིག་ཡིན་ན་ཕར་བཤད་བྱའི་གི་དོན་དེ་མི་གཞན་ལ་བརྡ་སྤྲད་པ་དེའི་ཚེ། ཨ་ནི་བརྗོད་བྱའི་གི་དོན་དེ་ཕ་རོལ་པོའི་བློ་ངོ་ལ་འདི་དང་འདིའོ་སྙམ་པའི་རྟོགས་པ་ཅིག་སྐྱེ་ཐུབ་པ་བཟོ་བ་དེ་དགོས་པ་རེད་བ། ད་དེ་རྟོགས་པ་ཅིག་སྐྱེ་ཐུབ་པ་བྱེད་པ་ལ་ཁོ་ཡར་ཡར་གཏུགས་པ་ཡིན་ན་མིང་ལ་ཐུག་བསྡད་ཡོད་རེད། མིང་དེ་ཡར་ཡར་གཏུགས་ན་ཁོ་རྗེས་འཇུག་ལ་ཐུག་བསྡད་ཡོད་རེད། རྗེས་འཇུག་མེད་པའི་མིང་རྐྱང་པ་ཞིག་གྲུབ་མི་སྲིད་པ་རེད་ཟེར་བ། དེ་ཡིན་ཙང་ད་ཡང་མཐར་གཏུགས་ན་དེ་ཐམས་ཅད་རྗེས་འཇུག་གི་དགོས་པ་རེད་གསུངས་ཡོང་གི་འདུག་བ། དེ་ཡིན་ཙང་རྗེས་འཇུག་གི་དགོས་པ་ཇི་བཞིན་བརྗོད་པར་བྱེད་པ་ཟེར་དེ་རེད། ད་དེ་མ་ཁ་གསལ་པོ་འདྲ་ཞིག་ཏུ་རྒྱས་པ་འདྲ་ཞིག་བཤད་ཡོང་དུས་དེ་རེད། མོ་ཡི་ཡི་གེ་མེད་པ་ན་ཕོ་ཡི་བརྗོད་པ་མེད་པར་འགྱུར་གསུང་གི་འདུག་ཡང་དེ་རེད། ད་འདི་མོ་ཡི་ཡི་གེ་མེད་པ་ན་ཕོ་ཡི་བརྗོད་པ་མེད་པར་འགྱུར་ཟེར། ད་འདི་ལ་མཁས་པ་ཁག་གིས་འགྲེལ་བ་རྒྱག་སྟངས་མི་འདྲ་བ་ཧ་ཅང་མང་པོ་རེད་གོ། མོ་ཡི་ཡི་གེ་མེད་པ་ན་ཟེར། མོ་ཡི་ཡི་གེ་དེ་བཤད་ཡོང་དུས་མོ་ཡི་ཡི་གེ་དེ་ག་རེ་རེད། ཕོ་ཡི་ཡི་གེ་དེ་ག་རེ་རེད་ཟེར་དེ་འུ་དེ། ཕོ་ཡི་བརྗོད་པ་མེད་པར་འགྱུར་ཞེས་པའི་ཕོ་ཡིག་དེ་ག་རེ་རེད། དེ་བཟོ་དུས་ད་འདི་གྲྭ་སྲིད་གཉིས་འདི་ག་དུས་འདི་ལ་མཐུན་གི་ཡོད་རེད་ཡང་། དབྲ་སྟོན་རིན་པོ་ཆེ་དང་སི་ཏུ་པཎ་ཆེན་གཉིས་དེ་འདི་ག་ལ་མཐུན་གི་ཡོད་རེད། ད་མི་མཐུན་པ་དེ་སུ་རེད་ཟེར་ན་ནི། དངུལ་ཆུ་དབྱངས་ཅན་གྲུབ་པའི་རྡོ་རྗེ་གིས་འདི་ག་དུས་དེ་ལས་དོན་ནི་ག་རེ་གསུངས་ཡོད་རེད་ཟེར་ན་རེད་བ། དེ་ནི་ད་ཨ་ཡིག་དབྱངས་སུ་བཞག་པ་ཡིན་ན་ཅུང་ཟད་བདེ་བར་འདུག་གསུངས། ཡི་གེ་གོང་ལ་ཨ་ཡིག་དེ་དབྱངས་སུ་བཞག་ཡོད་མ་རེད་བ། རྟགས་འཇུག་གི་གོང་ཡི་གེ་ལ། ད་འདི་ཁ་ཐུག་ལ་སླེབས་ཡོང་དུས་དེ་ནི་ཨོ་ཨ་དེ་དབྱངས་སུ་བཞག་ན་དེ་ཡག་ས་རེད། མོ་ཡི་གེ་ཞེས་པའི་མོ་དེ་དབྱངས་ལ་ངོས་འཛིན། ཨ་ནི་དེ་འདྲ་བའི་དབྱངས་དེ་ལ་དབྱངས་བཞི་གཅིག་པོ་བཞག་ན་འགྲིག་གི་མི་འདུག་ཟེར་བ། ཨི་ཨུ་ཨེ་ཨོ་བཞི་གཅིག་པོ་བཞག་ན་འགྲིག་གི་མི་འདུག་ད་ཨ་དེ་དབྱངས་སུ་བཞག་པ་ཡིན་ན་སྟབས་བདེ་བ་འདུག་དེ་ལྟ་བུའི་ཨ་ལ་སོགས་པ་དབྱངས་བཞི་པོ་གང་ཡང་མེད་པ་ཡིན་ན་དེ་ནི་ཕོ་ཡིག་རྐྱང་པ་དེ་བརྗོད་པ་མེད་པ་ཆགས་འགྲོ་གི་འདུག་གསུངས་ནས་རེད་བ། དེ་འདྲ་ཚོ་འགྲེལ་པ་བརྒྱབ་ན་ཡག་ས་རེད་གསུངས་རེད། ད་སྐབས་དེ་དེ་དེ་ལས། ད་དེ་མཁས་པ་ཁ་ཤས་ཀྱིས་ཡང་ག་རེ་མོ་ཡི་གེ་མེད་པ་ན་ཞེས་པའི་མོ་ཡིག་དེ་ཨ་རང་ལ་བཞག་གི་རེད། ཨ་ནི་ཕོ་ཡིག་བརྗོད་པ་མེད་པར་འགྱུར་ཟེར་མཁན་དེ། ཕོ་ཡིག་དེ་ཀ་ལ་སོགས་པ་གསལ་བྱེད་གཞན་པ་བཞག་ཨ་ནི་དེ་དག་ཨ་དེ་ཀ་ལ་སོགས་པ་གཞན་གྱི་སྲོག་ཏུ་ཞུགས་པའི་རྣམ་གཞག་དེ་སྲོག་ཞུགས་ཀྱི་རྣམ་གཞག་དེ་འདི་ཁ་ཐུག་ལ་ཅིག་སླེབས་པ་རེད་ད། བྱས་ཙང་ཨ་དེ་སྲོག་ཏུ་མ་ཞུགས་པ་ཡིན་ན་དེ་ནི་ཀ་ལ་སོགས་པ་བརྗོད་ཐུབ་ཀྱི་མ་རེད། དེ་ཡིན་ཙང་མོ་ཡི་གེ་མེད་པ་ན་ཕོ་ཡིག་བརྗོད་པ་མེད་པར་འགྱུར་ཟེར་དེ་འདྲ་ཞིག་གོ་གི་རེད་གསུངས་ནས་དེ་འདྲའི་འགྲེལ་བ་རྒྱག་སྟངས་ཡོད་ས་རེད་བ། དེ་ནས་ཡང་མཁས་པ་ཁ་ཤས་ཀྱིས་འདི་མོ་ཡི་གེ་མེད་པ་ན་ཞེས་པའི་མོ་ཡི་གེ་དེ་ལ་རྗེས་འཇུག་ཅི་གི་ནང་ན་ག་ཡིག་བཞག་མཁན་ཡོད་རེད། གོ་ས་རེད་བ། རྗེས་འཇུག་ཅི་ཡི་ནང་ན་ག་ཡིག་དེ་བཞག་ནས་དེ་མེད་པ་ཡིན་ན་ཕོ་ཡིག་ཀ་ལ་སོགས་པ་གཅིག་པོ་དེ་བརྗེས་ན་དེ་ནི་མིང་གྲུབ་ཐུབ་ཀྱི་མ་རེད་ཟེར་ནས། མིང་གྲུབ་ཐུབ་མ་ད་གོང་ནས་ཡང་རྗེས་འཇུག་བཤད་སྟངས་བརྗོད་བ། དེ་འདྲ་ཟེར་ནས་འགྲེལ་བཤད་རྒྱག་མཁན་ཡོད་རེད། ད་དེ་ཚོ་དེ་ཁག་པོ་ཡོད། ད་རེ་རེ་དགག་བྱ་མི་དགོས་པ་བྱེད་རོགས། ད་ང་ཚོ་འདི་ཁ་ཐུག་འདི་ལ་པྲ་ཏི་རིན་པོ་ཆེ་དང་སི་ཏུ་གཉིས་ཀ་མཚུངས་པ་རེད། ཁོང་རྣམ་པ་གཉིས་ཀས་ཀྱི་མོ་ཡི་གེ་ཞེས་པ་དེ་ལ་དབྱངས་བཞི་རང་བཞག་རེད། རྩ་བའི་དབྱངས་བཞི་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་བཞི་བཞག་ཕོ་ཡིག་བརྗེས་པ་མེད་པར་འཇུག་ཅེས་པའི་ཕོ་ཡིག་དེ་ལ་ཀ་ལ་སོགས་པ་གསལ་བྱེད་30་ལ་བཞག་པ་དེ་གཅིག་པ་གཅིག་རྐྱང་རེད། ཁོང་རྣམ་པ་གཉིས་འདི་སྐབས་སུ་དབྱངས་དང་གསལ་བྱེད་གཉིས་ལ་ངོས་བཟུང་། ཨ་ནི་མོ་ཡི་གེ་དབྱངས་བཞི་པོ་དེ་མེད་པ་ཡིན་ན་ཕོ་ཡིག་ཀ་ལ་སོགས་པ་གསལ་བྱེད་30་དེ་བརྗེས་པ་མེད་པ་ཆགས་འགྲོ་གི་རེད་གསུངས་པ་རེད། ད་དེ་ཁ་ཐུག་ང་ཚོ་གོ་བ་ལེན་ཡོང་དུས་བརྗེས་པ་མེད་པ་ཆགས་འགྲོ་རེད་ཟེར་ནས་ཏག་ཏག་བསྡད་གི་ཨེ་འདུག་ཁ་ཐུག་གོ་བ་ལེན་རེ་ཏག་ཏག་མ་བསྡད་པའི་བཟོ་འདྲ་ཅིག་ཡོད་རེད་ད། ག་རེ་ཟེར་དབྱངས་བཞི་མེད་ན་མེད་ཀ་ལ་སོགས་པ་བརྗེ་ཐུབ་ཀྱི་འདུག་བ་ཟེར་རེད། ཀ་ཁ་ག་ང་ཟེར་ཀ་བ་ཀ་བ་ཁ་རེད་བ། ཀ་བ་ཁ་ལག་ཟེར་འདྲ་བོ་དེ་འདྲ་ལབ་རྒྱུ་འདུག་འདུག་ག་ཁོ་དབྱངས་བཞི་པོ་གང་ཡང་མི་འདུག་ག་ཡོད་ཀྱི་ཡོད་རེད། དེ་ཡིན་ཙང་ཕོ་ཡིག་བརྗེས་པ་མེད་པ་འཇུག་ཟེར་ཅི་མེད་པ་ཆགས་ཀྱི་མི་འདུག་བ་ཟེར་ནས་ད་དེ་དོགས་པ་ཟ་མཁན་མང་པོ་རེད་དེ་ཀོ་ཤོན། དེ་ཡིན་ཙང་མཁས་པ་མང་པོ་ཅིག་གིས་ད་དེ་འགྲིག་གི་མི་འདུག་བསམ་ཤེས་ཡོད་རེད་ད། ག་རེ་ཟེར་ན་མོ་ཡིག་དབྱངས་བཞི་དེ་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་བཞི་བཞག་ནས་ཨ་ནི་དེ་དག་མེད་པ་ཡིན་ན་ཕོ་ཀ་ལ་སོགས་པ་གང་ཡང་བརྗེ་རྒྱུ་མི་འདུག་ཀ་ལ་སོགས་པ་ལས་འཕྲོས་པའི་ད་ལྟ་དེ་མིང་དེ་ཚོ་བརྗེ་ཡ་མི་འདུག་ཟེར་ན་དེ་འགྲིག་གི་མི་འདུག་ཟེར། ད་བརྗེ་ཡ་ཡོད་མཁན་མང་པོ་སླེབས་ཀྱི་འདུག་ཟེར་བ། བརྗེ་ཡ་ཡོད་མཁན་མང་པོ་ཅིག་སླེབས་པ་ཡིན་ཙང་དེ་ནི། ཨོ་ད་དེ་བསམ་བློ་གཞན་པ་ཅིག་མ་གཏོགས་ནི་འགྲིག་ས་མ་རེད་བསམ་ནས་དེ་ནི་ཁ་ཤས་ཀྱིས་སྲོག་འཇུག་གི་རྣམ་གཞག་བཤད་པ་རེད། ཁ་ཤས་ཀྱིས་རྗེས་འཇུག་ག་ལ་ཕར་བསམ་བློ་གཏོང་པ་རེད། ཨོ་ད་དེ་ཁ་ཤས་ཀྱིས་ཨ་དབྱངས་སུ་བཞག་ནས་དེ་གི་རྗེས་བསྡད་ས་རེད་གསུངས་པ་རེད་རེད་བ། ཨོ་ད་དེ་འདྲས་གསུངས་ནས་དེ་ནི་སོ་སོ་སོ་དེ་ནི་ཕར་དགོངས་པ་མང་པོ་འདྲེན་ཡོང་གི་རེད་བ། དེ་ཚོ་ད་ཡག་པོ་རེད་པས། མཁས་པའི་རྣམ་དཔྱོད་རྩལ་བསྟན་དགོས་པ་རེད་བ། ང་འདྲ་བོ་ཞིག་གོ་བ་ག་རེ་ལེན་གི་ཡོད་ཟེར་ན་དེ་ནི་འདི་སྐབས་འདིར་པྲ་སི་གཉིས་ཀྱིས་གསུངས་པ་དེ་ཡག་པོ་འདུག་རེད། མོ་ཡི་གེ་མེད་པ་ན་ཕོ་ཡིག་བརྗེས་པ་མེད་པར་འཇུག་ཟེར་ཏེ་བརྗེས་པ་མེད་ཟེར་ཏེ། བརྒྱ་ཆ་100་ནས་100་ཐམ་པ་མེད་པའི་སྐད་ཆ་མ་རེད། བོད་ཡིག་གི་ནང་ནས་བརྒྱ་ཆ་བགོས་པ་ཡིན་ན་བརྒྱ་ཆ་100་གི་ནང་ནས་བརྒྱ་ཆ་80་མེད་པ་ཆགས་ཀྱི་རེད། རེད་བ། མོ་ཡིག་དབྱངས་བཞི་པོ་དེ་མེད་པ་ཡིན་ན་བོད་ཀྱི་ད་སྐད་ཡིག་གཉིས་ཀ་ནང་ལ་སྐད་དང་ཡི་གེ་གཉིས་ཀའི་ནང་ལ་དེ་ནས་ལགས་སོ་མིང་ཚིག་བརྗེས་པ་བརྒྱ་ཆ་80་ཐམ་པ་དེ་བརྗེ་ཡ་མེད་པ་ཆགས་ཀྱི་རེད། ད་ག་ཚོད་ལྷག་ཟེར་བརྒྱ་ཆ་21་པོ་ལྷག་གི་རེད། དེ་ངས་སྡེབ་སྦྱོར་རིག་པའི་གཞུང་ལུགས་ལ་རྩིས་རྒྱག་ཡག་གི་རིགས་པ་དེ་མགོ་ལ་བཏང་ཆོག་ཏག་ཏག་ཅི་རེད་ཟེར་ན་མིང་ག་འདྲ་ཅིག་ཡིན་ན་ཡང་དེ་ནས་དབྱངས་བཞི་པོ་གང་ཡང་མེད་མཁན་རིགས་གཅིག་སླེབས་ཀྱི་རེད་པ། དབྱངས་བཞི་པོ་གང་ཡང་མེད་མཁན་རིགས་གཅིག་སླེབས་ཀྱི་རེད། དབྱངས་བཞི་གི་ནང་ནས་གི་གུ་ཡོད་མཁན་རིགས་གཅིག་སླེབས་ཀྱི་རེད། ཞབས་ཀྱུ་ཡོད་མཁན་རིགས་གཅིག་འགྲེང་བུ་ཡོད་མཁན་རིགས་གཅིག་ན་རོ་ཡོད་མཁན་རིགས་གཅིག་བཟོ་ནས་སྡེ་ཚན་ཆེན་པོ་ལྔ་ཡིན་ན་བགོ་བཤའ་རྒྱག་ཐུབ་ཀྱི་རེད། བོད་ཀྱི་ཡི་གེ་ཐམས་ཅད་བགོ་བཤའ་རྒྱག་བཅུག་པ་ཡིན་ན་དབྱངས་བཞི་དང་དབྱངས་མེད་པ། དེ་འདྲའི་གི་རིགས་ལྔ་ནང་ལ་བགོ་བཤའ་རྒྱག་ཐུབ་ཀྱི་འདུག་ད་དབྱངས་བཞི་དེ་མེད་པ་ཡིན་ན་ས་འདི་མེད་ཚར་བ། དེ་ནི་དབྱངས་བཞི་ཡིན་མཁན་གི་ད་མིང་ཚིག་ཐམས་ཅད་མེད་ཚར་བ། དེ་བརྒྱ་ཆ་མར་བགོ་བ་ཡིན་ན་བརྒྱ་ཆ་80་མེད་ཚར་རེད། ཁོ་ག་རེ་ཟེར་ན་བརྒྱ་ཆ་100་དེ་དུམ་བུ་ལྔ་ལ་བགོ་བཤའ་རྒྱབ། བརྒྱ་ཆ་100་དེ་དུམ་བུ་ལྔ་ལ་ཕར་བགོ་བཤའ་རྒྱབ་པ་ཡིན་ན་དེ་ནི་ག་རེ་ཆགས་རེད། རེ་རེ་ལ་བརྒྱ་ཆ་20་20་ཡོད་རེད་བ། 20་བྱས་པ་བཞི་མེད་སོང་ན་བརྒྱ་ཆ་80་མེད་འགྲོ་རེད་བ། ད་ལྷག་མ་དེ་ག་རེ་ལྷག་རེད་ཟེར་ན། དེ་ནི་དབྱངས་བཞི་གང་ཡང་མེད་མཁན་གི་ད་ལེགས་སྦྱར་སྐད་འདྲ་ཅིག་ཡིན་ན་ག་རེ་དབྱངས་ཨ་ངེ་དེ་གཅིག་པོ་ལྷག་འགྲོ། དབྱངས་ཨ་ངེ་དེ་གཅིག་པོ་གི་མིང་ཚིག་དེ་འདྲའི་རྐྱང་རྐྱང་ཅིག་ལྷག་འགྲོ་རེད་དེ། དེ་ཧ་ཅང་ཉུང་ཉུང་རེད་འགྲོ་གི་རེད་བ། ད་བརྒྱ་ཆ་80་དེ་མེད་པ་ཆགས་སོང་ན། དེ་ནི་ཕལ་ཆེ་བ་མེད་པའི་ཆ་ནས་མེད་པ་ཟེར་ཆོག་གི་རེད་བ། ཡ་དེ་ཡིན་ཙང་། འདི་པྲ་ཏི་རིན་པོ་ཆེ་དང་སི་ཏུ་པཎ་ཆེན་རྣམ་པ་གཉིས་ཀྱི་དགོངས་པ་དེ་གཞི་བཞག་བྱས་ནས་ཨ་ནི་དེ་རྩ་བ་དེ་ལ་འགྲེལ་པ་རྒྱག་རྒྱུ་ན་ཏག་ཏག་སླེབས་ཀྱི་འདུག་ཟེར་རེད། དེ་ཡིན་ཙང་མོ་ཡི་ཡི་གེ་མེད་པ་ན་ཕོ་ཡིག་བརྗེས་པ་མེད་པར་འགྱུར་ཟེར་ཏེ་དེར། ཡང་ད་དེ་འདི་ས་རེད་བ། ད་དེ་སྤྱིར་བཏང་གི་ཆ་ནས། དབྱངས་བཞི་མེད་པ་ཡིན་ན་དེ་ནི་ཕོ་ཡིག་དེ་ཚོ་མང་པོ་ཞིག་བརྗེ་རྒྱུ་མེད་པ་ཆགས་འགྲོ་གི་རེད་ཟེར་ཏེ་སྤྱི་ཡི་སྐད་ཆ་རེད་བ། ད་དེའི་འོག་ལ་ཕོ་ཡིག་དེ་དག་རྣམས་ལ་ཡང་ཟེར་རེད་ནི་ཕོ་ཀ་ནས་ཨ་ཡི་བར་དུ་གསལ་བྱེད་30་པོ་དེ་དག་ལ་ཡང་། འཇུག་པར་བཅས་པ་མེད་པ་ནི་ཟེར་ད་འཇུག་པ་དེ་རྗེས་འཇུག་ལ་བྱ་དགོས་རེད། ཕོ་ཡིག་ཀ་ལ་སོགས་པ་གསལ་བྱེད་30་པོ་དེ་དག་ལ་ཡང་རྗེས་འཇུག་མེད་པ་ཡིན་ན་ཟེར་ད། འཇུག་པར་བཅས་པ་མེད་པ་ནི་མིང་དང་ཚིག་ཀྱང་གསལ་མི་ནུས་གསུངས་འདུག་ག་རྗེས་འཇུག་མ་ཞུགས་པ་ཡིན་ན་མིང་དང་ཚིག་དེ་ཚོ་གྲུབ་ཐུབ་ཡ་ཡོད་མ་རེད་གསུངས། དེ་བཟོ་དུས་བོད་ཡིག་གི་མིང་གཅིག་གྲུབ་པ་ཡིན་ན་ཡིན་གཅིག་མིན་གཅིག་མིང་དེའི་ནང་ལ་རྗེས་འཇུག་ཅིག་ཡོད་དགོས་ཀྱི་རེད་གསུང་གི་འདུག་བ། རྗེས་འཇུག་ཅིག་མེད་པ་ཡིན་ན་མིང་ཁྱོན་ནས་ཆགས་ཀྱི་མ་རེད། མིང་མ་ཆགས་པ་ཡིན་ན་ཚིག་ཆགས་ཐུབ་མ་རེད་བ། ཚིག་མ་ཆགས་ན་དེའི་ཁོངས་བརྗོད་པ་ཆགས་ཐུབ་མ་རེད་བ། བརྗོད་པ་མ་ཆགས་ན་བརྗོད་བྱའི་དོན་དེ་བསྟན་ཐུབ་མ་རེད་བ། དེ་ཆགས་འགྲོ་རེད་ཟེར་རེད། མིང་དང་ཚིག་ཀྱང་གསལ་མི་ནུས། མིང་ཚིག་གསལ་བ་མེད་ན་ནི། དོན་རྣམས་བརྗོད་པར་མི་འགྱུར་རོ་ཟེར། དེ་འདྲ་སོང་། ད་དོན་རྣམས་བརྗོད་པ་མེད་པ་ཆགས་སོང་ན་ག་རེ་ཆགས་ཀྱི་རེད། དེ་ལྟར་གྱུར་ན་འཇིག་རྟེན་ན། དོན་མཛད་བརྗོད་པ་ཀུན་ཀྱང་མེད་ཟེར། འོ་དེ་ནི་ད་དཔེ་གསལ་རེད་ཟེར། འཇིག་རྟེན་ཁམས་ན་དོན་ཁྱོན་ནས་བརྗོད་མི་ཐུབ་པ་ཆགས་ན་དེ་ནི། འཇིག་རྟེན་འདི་ན་འོ་བརྗོད་བྱ་གི་དོན་དེ་པ་མཚོན་བྱེད་ཀྱི་རྗོད་བྱེད་ཀྱི་ཚིག་བརྗོད་པ་ཀུན་ཀྱང་མེད་པ་ཆགས་འགྲོ་རེད། ད་བརྗོད་པ་ཀུན་མེད་པ་ཆགས་སོང་ན་དེ་ནི་ཕྱི་རོལ་པའི་དབང་དུ་བྱས་པ་ཡིན་ན་རིག་བྱེད་ཐམས་ཅད་མེད་པ་ཆགས་འགྲོ་རེད་བ། རིག་བྱེད་ཐམས་ཅད་མེད་པ་ཆགས་སོང་ན་རིག་བྱེད་སྨྲ་བ་དེ་ཚོ་ཡོད་མ་རེད་བ། དེ་ནི་ང་ཚོ་ནང་པའི་དབང་དུ་བྱས་པ་ཡིན་ན་ཉན་ཐོས་རང་རྒྱལ་སངས་རྒྱས་ཀྱི། བསླབ་པ་རྣམས་ཀྱང་མེད་པར་འགྱུར་ཟེར། ཨ་ནི་ཐེག་པ་གསུམ་གྱི་བསླབ་པ་ཐམས་ཅད་མེད་པ་ཆགས་ཀྱི་རེད་ཟེར་རེད། ཡ་དེ་གསུང་གི་འདུག་བ། ད་ཐེག་པ་གསུམ་གྱི་བསླབ་པ་རྣམས་མེད་པ་ཆགས་ཀྱི་རེད་ཟེར་རེད། ཆགས་སྟངས་ག་འདྲ་ཆགས་ས་རེད། བསམ་བློ་ཞིག་ཚ་བོ་གཏོང་ཡ་ཅིག་རེད་ཤག་ག་རེ་ཟེར་ན། ཉན་ཐོས་རང་རྒྱལ་སངས་རྒྱས་ཀྱི་གཞུང་། ད་དེ་ཐེག་པ་གསུམ་ལ་ཕར་བཞག་འདུག་བ། ཐེག་པ་གསུམ་གྱི་བསླབ་པ་ཟེར། ཐེག་པ་གསུམ་གྱི་བསླབ་པ་ཟེར་ན་འགྲིག་གི་རེད། ཡང་མིན་ན་ང་ཚོ་ལམ་བསླབ་པ་གསུམ་ཟེར་ནས་ཚུར་བགོ་བཤའ་བྱས་ན་འགྲིག་གི་རེད། ད་དེ་དབྱེ་བ་ཕྱེ་སྟངས་ཅིག་མ་གཏོགས་དོན་གཅིག་པ་རེད་བ། ཉན་ཐོས་ཀྱི་བསླབ་པ་དེ་ལ་ཡང་ནང་གསེས་ཚུལ་ཁྲིམས་ཀྱི་བསླབ་པ་ནས་ཤེས་རབ་ཀྱི་བསླབ་པའི་བར་དུ་གསུམ་ཡོད་རེད་བ། རང་རྒྱལ་སངས་རྒྱས་སོ་སོ་སོ་ལ་ཡང་དེ་འདྲ་བའི་བསླབ་པ་གསུམ་གསུམ་བྱས། གསུམ་ཚན་གསུམ་དགུ་ཆགས་ཀྱི་རེད་བ། འོ་དེ་འདྲ་རེད། ད་མདོར་ན་མེད་པ་ཆགས་སྟངས་དེ་འདི་འདྲ་བསམ་བློ་གཏོང་ན་ཡག་ས་རེད། ཤེས་རབ་ཀྱི་བསླབ་པ་དེ་ཏིང་ངེ་འཛིན་གྱི་བསླབ་པ་ལ་བརྟེན་དགོས་རེད་བ། དེ་ནས་ཏིང་ངེ་འཛིན་གྱི་བསླབ་པ་དེ་མར་ཚུལ་ཁྲིམས་ཀྱི་བསླབ་པ་ལ་བརྟེན་ནས། ཚུལ་ཁྲིམས་ཀྱི་བསླབ་པ་དེ་ཡོན་ཏན་ཐམས་ཅད་ཀྱི་བསླབ་པ་གཞན་གཉིས་ཀྱི་རྟེན་དུ་གྱུར་པ་དང་གཞི་རྩར་གྱུར་པ་ཆགས་རེད་བ། ད་ཚུལ་ཁྲིམས་ཀྱི་བསླབ་པ་དེ་ཡང་གཙོ་བོ་སོ་ཐར་གྱི་རིགས་བརྒྱད་འདྲ་བོ་ཞིག་ཆགས་བཞག་པ་ཡིན་ན། དེ་ཚོ་སྡོམ་པ་མར་ཞུ་ཡོང་དུས་རྣམ་པར་རིག་བྱེད་ཀྱི་ངག་ལ་བརྟེན་ནས་སྡོམ་པ་ཞུ་དགོས་ཀྱི་འདུག་བ། རྣམ་པར་རིག་བྱེད་ཀྱི་ངག་ལ་བརྟེན་ནས་སྡོམ་པ་ཞུ་དགོས་ཀྱི་ཡོད་ན། དེ་ནི་ངག་བརྗོད་པ་ཅིག་ལ་བརྟེན་དགོས་རེད་བ། བརྗོད་པ་ལ་བརྟེན་ནས་ཞུ་དགོས་པ་ཡིན་ན། ཨ་ལས་ཁོ་བརྗོད་པ་མེད་པ་ཡིན་ན་དེ་སྡོམ་པ་མར་འབུངས་ཤུགས་བཟོ་ཡ་མེད་འགྲོ་གི་འདུག་བ། དེ་རེད། དེ་ཡིན་ཙང་རྩ་བ་ཡར་ཐུག་ན། ལྷག་པའི་ཚུལ་ཁྲིམས་ཀྱི་བསླབ་པ་དེ་ཡང་བརྗོད་པ་ལ་ཐུག་གི་འདུག་བརྗོད་པ་དེ་ཡང་ཚིག་ལ་ཐུག་གི་འདུག་ཚིག་དེ་མིང་ལ་ཐུག་གི་འདུག་མིང་དེ་རྗེས་འཇུག་ལ་ཐུག་གི་འདུག་གསུངས་ནས། ད་རྗེས་འཇུག་གི་དགོས་པ་དེ་མཐར་གཏུགས་པ་ཡིན་ན། དེ་ནི་འཇིག་རྟེན་གྱི་ཁམས་ན་ད་སྨྲ་བ་ཐམས་ཅད་ཀྱིས་མཐར་ཐུག་པའི་དགོས་པ་འདྲི་ས་དེ་རྗེས་འཇུག་ལ་ལྟོས་ནས་འདྲི་གི་འདུག་འདྲི་གི་འདུག་བ། དེ་ཡིན་ཙང་ད་འདི་ཚོ་ཐམས་ཅད་ནི་སྐྱེ་ཞིང་འཇུག་པ། རྗེས་འཇུག་གི་སྐྱེ་ཞིང་འཇུག་པ་ནི་གསུང་དགོས་དེ་རེད་ད། འོ་དེ་རེད། ད་རིག་བྱེད་སྨྲ་བའང་ཡོད་མི་འགྱུར། ཉན་ཐོས་རང་རྒྱལ་སངས་རྒྱས་ཀྱི། བསླབ་པ་རྣམས་ཀྱང་མེད་པར་འགྱུར་ཟེར་དེ་རེད། ད་ཇི་ལྟར་འཇིག་རྟེན་སེམས་ཅན་དང་། ཕུང་པོ་ཁམས་དང་སྐྱེ་མཆེད་དང་། གྲུབ་མཐའ་གཞན་ཡང་ཡོད་མོད་ཀྱི། རང་ཉིད་ཀྱིས་ནི་མི་ཤེས་བཞིན། དེ་བཞིན་ཡི་གེའི་འཇུག་ཚུལ་རྣམས། སྨྲ་བ་ཀུན་ལ་གནས་གྱུར་ཀྱང་། རང་ཚུལ་དེ་ཉིད་མི་ཤེས་པས། དོན་ལ་སྦྱོར་བ་ག་ལ་ཤེས་ཟེར། ད་ང་ཚོ་དེ་གི་ཨོ་ལགས་སོ། ག་རེ་བསྟན་གི་འདུག་ཟེར་ན་འདི་བསྟན་གི་འདུག་བ། དགོས་པ་དེ་བསྟན་གི་འདུག་བ། རྟགས་འཇུག་བརྩམས་པའི་དགོས་པ་དེ་ད། དེའི་ཕྱིར་ད་འདི་ཁ་ཐུག་ནས་མར་ད་རྗེས་འཇུག་དེ་ཚར་འདུག་བ། རྗེས་འཇུག་ཚར་ནས་ད་ཕལ་ཆེར་འདི་སྤྱིར་བཏང་རྟགས་འཇུག་བརྩམས་པའི་དགོས་པ་དེ་བསྟན་དགོས་ས་རེད་བ། ཇི་ལྟར་འཇིག་རྟེན་སེམས་ཅན་དང་། ད་དཔེར་བ། ང་ཚོ་འཇིག་རྟེན་ཟེར་ན་སྣོད་དང་བཅུད་གཉིས་གོ་རྒྱུ་བྱས། ད་དེ་ནང་ནས་བཅུད་ཀྱི་འཇིག་རྟེན་སེམས་ཅན་ལ་གོ་བ་ལེན་དགོས་འདུག་བ། བཅུད་ཀྱི་འཇིག་རྟེན་སེམས་ཅན་དེ་དག་སོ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 འི་གི་རྒྱུད་ལ་ཕུང་པོ་ལྔ་དང་ཁམས་དང་ཁམས་དྲུག་དང་སྐྱེ་མཆེད་12་ལ་སོགས་པ་རང་རྒྱུད་ལ་ཡོད་རེད་བ། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ། ད་གཟུགས་ཅན་གྱི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ། གཟུགས་མེད་ལ་དུ་ཡོད་ཀྱི་མ་རེད་བ། ཡང་ཕུང་པོ་ལྔ་དེ་ཡོད་མ་རེད་བ། ཡིན་ན་སྤྱིར་བཏང་ཕུང་པོ་ཁམས་སྐྱེ་མཆེད་དུ་ཡོད་རེད་བ། ད་མདོར་ན་ཕུང་པོ་ལྔ་དང་ཁམས་དྲུག་ལ་སོགས་པ་ཚང་མ་ཚང་མཁན་དེ་ང་ཚོ་གཟུགས་ཅན་གྱི་སེམས་ཅན་དེ་ཚོ་བྱེད་རེད་བ། འདོད་གཟུགས་གཉིས་དེ་བྱེད། དེ་ལྟ་བུའི་སེམས་ཅན་སོ་སོ་གི་རྒྱུད་ལ་ཡོད་རྒྱུ་དུ་ཕུང་པོ་ལྔ་དང་ཁམས་དང་སྐྱེ་མཆེད་12་ཚང་མ་ཡོད་དེ་རེད་བ། ཡོད་པ་ཡིན་ན་ཡང་དེ་ནི་ག་རེ་རེད། སོ་སོའི་རྒྱུད་ལ་ཡོད་པ་དེ་སོ་སོས་ཤེས་པའི་ཁྱབ་པ་ཡོད་མ་རེད་བ། ང་ཚོ་སློབ་སྦྱོང་མ་བྱས་ན་ཧ་གོ་མི་འདུག་བ། ང་ཚོ་སེམས་ཅན་གང་གི་རྒྱུད་ལ་ཕུང་པོ་ལྔ་ཡོད་རེད་དེ། སློབ་སྦྱོང་འདྲ་ཅིག་མ་བྱས་པ་ཡིན་ན་ཕུང་པོ་ལྔ་ག་རེ་ཡོད་པ་དེ་ངོས་འཛིན་ཤེས་ཀྱི་ཡོད་མ་རེད་བ། ཕུང་པོ་ལྔ་ཡིན་ན་ད་ལྟ་ཕྲ་བ་དེ་ཤེས་པ་གི་རིགས་དེ་ཚོ་ཡིན་ཙང་། ཤེས་པའི་གི་རིགས་དེ་ཚོ་དེ་ཕུང་པོ་ལྷག་མ་གསུམ་དེ་བཞི་དུ་འགྲོ་གི་ཨེ་འདུག་ཕུང་པོ་ལྷག་མ་བཞི་ཀ་རེད་དོ། གཟུགས་ཀྱི་ཕུང་པོ་མ་ཡིན་པའི་ཕུང་པོ་ལྷག་མ་བཞི་ཀ་གཙོ་བོ་ཤེས་པའི་གི་ཆགས་འདུག་རེད་བ། དེ་ཚོ་ངོས་བཟུང་ཡ་ཧ་ཅང་ཁག་པོ་རེད་དེ་རེད་བ། ད་དེ་ཚོ་ཚན་རིག་པའི་ངོས་བཟུང་ཐུབ་མི་ཐུབ་བཟོ་བོ་རེད། ད་འདི་ནི་གཞན་པ་དེ་ཚོ་ཁག་པོ་ཞེ་པོ་རེད་བ། ལྷག་པར་དུ་ཡང་བ་ཕྱུགས་ལ་སོགས་པ་ད་འདི་ནི་དུད་འགྲོ་དེ་ཚོ་གི་རྒྱུད་ལ་ཕུང་པོ་ཁམས་སྐྱེ་མཆེད་ཡོད་རེད་དེ། སོ་སོ་ཧ་གོ་ཁག་པོ་ཞེ་པོ་རེད་བ་ད། དེ་ནང་བཞིན་རེད་ཟེར། ད་དེ་དཔེ་བཞག་གི་འདུག་ཇི་ལྟར་འཇིག་རྟེན་སེམས་ཅན་དང་། ཕུང་པོ་ཁམས་དང་སྐྱེ་མཆེད་དང་། གྲུབ་མཐའ་གཞན་ཡང་ཡོད་མོད་ཀྱི། སྤྱི་ཡོངས་ཀྱི་ཆ་ནས་འཛམ་བུ་གླིང་ལ་གྲུབ་མཐའ་འདྲ་མི་འདྲ་མང་པོ་ཡོད་རེད་བ། ཡོད་རེད་དེ། རང་ཉིད་ཀྱིས་ནི་མི་ཤེས་ཤིང་། ད་ཁོ་ངང་གིས་ངང་གིས་ཚུར་ཤེས་འགྲོ་ཡ་ཞིག་ཡོད་མ་རེད་བ་ཟེར། ང་ཚོ་འདི་སྐབས་སུ་རང་ཉིད་ཟེར་མཁན་དེ་རང་གཞན་གཉིས་ཀྱི་རང་དེ་ཡིན་ས་མ་རེད་གོ། ཁོ་རང་ཉིད་ཀྱིས་ཟེར་དེ་རང་བཞིན་གྱིས་མི་ཤེས་པ་ཡང་མིན་ན་ཁོ་ངང་གིས་ངང་གིས་ཕར་འབད་རྩོལ་མ་བྱས་པ་ཅིག་ནི་ཚུར་ཤེས་ཡ་ཞིག་ཡོད་རེད་བ། དེ་མི་ཤེས་པ། ཡང་མིན་ན་ཁོ་རང་རྒྱུད་ལ་ལྡན་པའི་གང་ཟག་རང་ཉིད་ཀྱིས་མི་ཤེས་པ་ཟེར་ན་འགྲིག་ས་རེད་བ། གང་ཟག་རང་རྒྱུད་ལ་ལྡན་པའི་གང་ཟག་རང་ཉིད་ཀྱིས་ད་སློབ་སྦྱོང་མ་བྱས་པ་ཡིན་ན་མི་ཤེས་པ་རེད་བ། དེ་ནང་བཞིན་ཟེར་ནི་རེད་བ། རང་ཉིད་ཀྱིས་ནི་མི་ཤེས་ཤིང་། དེ་བཞིན་ཡི་གེའི་འཇུག་ཚུལ་རྣམས། སྨྲ་བ་ཀུན་ལ་གནས་གྱུར་ཀྱང་། ད་དེ་ གོང་དེ་དཔེ་རེད་བ། དཔེ་དེ་བཞིན་དུ་ད་དོན་གྱི་སྐབས་སུ། ད་ལྟ་སུམ་ཅུ་པ་དང་རྟགས་འཇུག་གཉིས་ཀྱི་ནང་ལ་བཤད་ཟིན་པ་དེའི་ནང་ནས་སྐབས་སུ་བབ་པ་རྟགས་འཇུག་གི་སྐབས་སུ་ཡི་གེ་འཇུག་ཚུལ་མང་པོ་ཅིག་གསུངས་སོང་བ། དེ་ལྟ་བུའི་ཡི་གེ་འཇུག་ཚུལ་རྣམས་ཀྱང་སྤྱིར་སྨྲ་བ་ཀུན་ལ་གནས་པ་རེད་ཟེར་ཡོང་དུས། སྨྲ་བ་ད་བརྡ་སྤྲོད་སྨྲ་བ་ལ་སོགས་པ་རེད། བརྡ་སྤྲོད་སྨྲ་བ་ལ་སོགས་པ་མཁས་པ་དེ་ཚོ་ཏག་ཏག་ཧ་གོ་གི་ཡོད་རེད་ཟེར་འདྲ་ཞིག་དེ་ཡིན་ཙང་སྨྲ་བ་ཀུན་ལ་གནས་གྱུར་ཀྱང་ཟེར་རེད། སྤྱིར་བཏང་ཁོ་ཚང་མས་གི་ཧ་གོ་གི། བརྡ་སྤྲོད་སྨྲ་བའི་མཁས་པ་དེ་ཚོ་གི་ཤེས་གི་ཡོད་རེད། ཡིན་ན་ཡང་དེ་ནི་རང་ཚུལ་དེ་ཉིད་མི་ཤེས་པས་ད་ག་རེ་ཟེར་རེད། ཨ་ལགས་སོ། སོ་སོ་གི་ཕར་ལོག་རྒྱུ་མ་བཟོ་བ་ཡིན་ན་ང་ཚོ་སོ་སོ་གི་ངང་གིས་དེ་ཤེས་པའི་ཁྱབ་པ་ཡོད་མ་རེད་བ་ཟེར་ནས། དེ་ཅི་རེད་བ། ཨོ་ཡ། མི་ཤེས་པས་དོན་ལ་སྦྱོར་བ་ག་ལ་ཤེས་ཟེར་ནས་ཚིག་གི་འགྲོ་སྟངས་དེ་ཚོ་མ་ཤེས་པ་ཡིན་ན་དེ་ཚིག་དེ་ཕར་དོན་ལ་སྦྱོར་ས་དེ་ཚོ་སྦྱོར་སྟངས་དེ་ག་བ་ཤེས་གི་རེད་ཟེར་ནས། དེ་གོ་བ་གཅིག་ལེན་རྒྱུ་ཡོད་ས་རེད་བ། ཡང་མིན་ན་ཁོ། ཡི་གེ་འཇུག་ཚུལ་རྣམས་སྨྲ་བ་ཀུན་ལ་གནས་གྱུར་ཀྱང་། སྤྱིར་ཡི་གེ་འཇུག་ཚུལ་དེ་སྨྲ་བ་ཟེར་ཡོང་དུས་སྐད་ཆ་བཤད་མཁན་གྱི། སྨྲ་བའི་གང་ཟག་ཚང་མ་གི་རྒྱུད་ལ་ཡང་དེ་ནི་སྤྱིར་བཏང་ང་ཚོ་སྐད་ཆ་བཤད་ཤེས་ཀྱི་རེད་བ། སྨྲ་བ་ཀུན་ལ་གནས་པ་རེད་ཟེར། སྨྲ་བ་ཀུན་ལ་གནས་པ་རེད་དེ། སྐད་ཆ་བཤད་ཤེས་པ་ཡིན་པ་གང་ཞིག་ལ་ཡང་ཁོ་སྐད་ཆ་བཤད་སྟངས་དེ་ཚོ་བྲིས་ཏེ། ཚུར་འགྲེལ་བཤད་རྒྱག་ནས་བརྡ་སྤྲོད་ཀྱི་གཞུང་དང་མཐུན་པ་ཅིག་གོ་བ་རྒྱག་ནས་བཤད་དགོས་ན། རང་ཚུལ་དེ་ཉིད་མི་ཤེས་པས་ཟེར། དེ་གི་དོན་དག་དེ་ངང་གིས་ཤེས་ཐུབ་ཡ་མི་འདུག་ག། ད་དེ་ཤེས་མ་ཐུབ་ན་ནི། སྐད་ཆ་ཅིག་བཤད་ཡོང་དུས་དེ་སྐད་ཆ་དེའི་དོན་དག་འདི། ཚིག་འདི་གི་དོན་དག་འདི་ལ་བསྟན་དགོས་ཡོད་རེད། འདི་འདི་ལ་འཇུག་གི་རེད་ཟེར་ཏེ་ག་བ་ཤེས་ཀྱི་རེད་ཟེར་རེད། དོན་ལ་སྦྱོར་བ་ག་ལ་ཤེས་ཟེར་ནས། གོ་བ་གཅིག་དེ་འདྲ་ཚོ་ལེན་ན་ཆོག་ས་རེད་བ། དེ་རེད། ད་དེ་བཟོ་དུས་ག་ལ་ཤེས་ཟེར་ཤེས་ཀྱི་མ་རེད་གསུངས་ནས། དངོས་སུ་ད་མི་ཤེས་པ་དང་ཤན་གྱི་ཆ་དེ་བསྟན་ནས་ཤུགས་ལ། དེ་དག་ཤེས་པ་བྱེད་པ་ལ་ག་རེ་དགོས་རེད་ཟེར་ནས་རྟགས་ཀྱི་འཇུག་པ་འདི་ལ་སྦྱོང་དགོས་ཀྱི་རེད་གསུངས་ཡ་དེ། དེ་བཟོ་དུས་སྤྱིར་རྟགས་འཇུག་ཙམ་པའི་དགོས་པ་དེ་ཤུགས་ལ་བསྟན་ཡོང་གི་འདུག་བ། ཨང་ཡང་དེ་རེད། ད་དེ་བཟོ་དུས་དེ་ཡིན་ཕྱིར་གི་ང་ཚོ་སྤྱིར་རྟགས་འཇུག་ཙམ་པའི་དགོས་པ་དེ་ཡོད་དེ། ད་འདི་གོང་ནས་མ་དེ་བཞིན་སྨྲ་བ་དབང་ཕྱུག་གིས། རྒྱན་མིན་འདི་ཀུན་རྟོགས་གྱུར་ཅིག་གསུངས་དུས་ད་མཇུག་ཏུ་དགེ་བ་བསྔོ་སྨོན་དེ་རེད་འདུག་བ། མཇུག་ཏུ་དགེ་བ་བསྔོ་བ་སྨོན་ལམ་གྱི་ཚིག་དེ་ལ་རྐང་པ་གཉིས་གསུངས་ནས། དེའི་ཕྱིར་སྨྲ་བའི་དབང་ཕྱུག་གིས། རྒྱན་མིན་འདི་ཀུན་རྟོགས་གྱུར་ཅིག་ཟེར། སྨྲ་བའི་དབང་ཕྱུག་ད་བརྡ་སྤྲོད་སྨྲ་བའི་དབང་ཕྱུག་ཡང་མིན་ན། ཨ་ལགས་སོ། རྗེ་བཙུན་འཇམ་པའི་དབྱངས་རེད་བ། ད་འདི་ལ་ཕལ་ཆེར་གོ་བ་གཉིས་ཙམ་ཞིག་ཡོང་གི་འདུག་བསམ་ཞུ། སྨྲ་བའི་དབང་ཕྱུག་ཟེར་མཁན་དེ་འཕགས་ཡུལ་གྱི་བརྡ་སྤྲོད་རིག་པའི་གཞུང་ལུགས་སྨྲ་མཁན་གྱི་སྨྲ་བའི་དབང་ཕྱུག་མཁས་པ་དེ་དག་གིས། ཨ་ལགས་སོ། དེ་དག་གི་རྗེས་སུ་འབྲངས་ནས་སྨྲས་པ། རྗེས་སུ་འབྲངས་ནས་བོད་ཀྱི་ད་བརྡ་སྤྲོད་རིག་པའི་གཞུང་ལུགས་ཀྱི་སྨྲས་པ་རེད་བ། སྨྲས་པ་འདི་ནི་སེམས་ཅན་ཀུན་གྱིས་རྟོགས་གྱུར་ཅིག་ཡང་མིན་ན་གཙོ་བོ་ད་བོད་སྐད་སྨྲ་བ་ཀུན་གྱིས་རྟོགས་གྱུར་ཅིག་ཟེར་བ། སྐབས་སུ་བབ་པ་བོད་གངས་ཅན་ལྗོངས་ཀྱིས་མཚོན་པའི་བོད་སྐད་སྨྲ་བ་ཐམས་ཅད་ཀྱིས་བརྡ་སྤྲོད་རིག་པའི་གཞུང་ལུགས་འདི་གི་དོན་དག་ཏུ་རྟོགས་པར་གྱུར་ཅིག་གསུངས་ནས་ད། འོ་ལགས་སོ། ཐུགས་སྨོན་གནང་བ་རེད་དོ། ཡང་མིན་ན་ཁོ་སྨྲ་བའི་དབང་ཕྱུག་གིས་ཟེར་མཁན་དེ་རྗེ་བཙུན་འཇམ་པའི་དབྱངས་ཀྱི་རྗེས་སུ་འབྲངས་ནས་བརྡ་སྤྲོད་རིག་པའི་གཞུང་ལུགས་འདི་ཚོ་བརྩམས་པ་ཡིན་ཟེར་བ། འདི་འདྲ་བའི་བརྡ་སྤྲོད་རིག་པའི་གཞུང་ལུགས་ད་གཙོ་བོ་དེ་ད་ལྟ་རྟགས་འཇུག་དེ་རེད་པ། སྐབས་སུ་བབ་པ་རྟགས་འཇུག་གི་དོན་དག་དེ་ཨ་ནི་སེམས་ཅན་ཀུན་གྱིས་རྟོགས་པར་གྱུར་ཅིག་གསུངས་ནས་ད་དེ་གི་ཡ་ཐུགས་སྨོན་མཛད་པ་རེད་དོ། ཡ། ད་དེ་བཟོ་དུས་དེ་ཡིན་ཕྱིར་དེ་ནི་ང་ཚོ་རྟགས་འཇུག་དེ་ཡང་ཞུས་ཚར་བ་ཡིན། འོ་ལགས་སོ། ད་འདི་རྟགས་འཇུག་འདི་ཡིན་ཕྱིར་སུམ་ཅུ་པ་དང་རྟགས་འཇུག་གཉིས་ཀ་ཞུས་ཚར་བ་རེད། ད་ང་ཚོ་དེ་ལྟར་ཞུས་པའི་དགེ་བའི་རྩ་བ་ལ་བརྟེན་ནས་དེ་ནས་སྤྱིར་སངས་རྒྱས་ཀྱི་བསྟན་པ་རྒྱས་པ་དང་འགྲོ་བ་བདེ་བ་དེ་ནས་ལྷག་པར་དུ་ཡང་། འོ་ལགས་སོ། རང་ཅག་རྣམས་ཀྱི་ལྟ་བའི་མིག་ཏུ་ཁོག་པའི་སྙིང་དུ་གྱུར་པའི་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བ་ཡོན་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་བསྐལ་པ་བརྒྱ་ཕྲག་ཏུ་བརྟན་ཅིང་ཐུགས་ཀྱི་བཞེད་དགོངས་ལྷུན་གྱིས་འགྲུབ་པ་དང་བསྟན་འཛིན་གྱི་སྐྱེས་བུ་ཐམས་ཅད་ས་ཕྱོགས་གང་ན་བཞུགས་པ་ཚང་མ་ནི་བའི་སྐུ་ཚེ་མཛད་རྗེས་ལྷུན་གྱིས་འགྲུབ་པའི་རྒྱུར་འགྱུར་བའི་འོ་ད་དེ་ཐུགས་སྨོན་གནང་རོགས་གྱིས་ཞུ་བ་ཡིན།